ད་བུད་ཚར་ཀ་ནས་ཉི་མ་མང་པོ་ཞིག་ནས་ཕར་ལ། ཨེ་ནས་ད་སངས་རྒྱས་སི་གསུང་རབ་དེ་ནང་ནས་ཡང་བསྟན་འགྱུར་རེ་ཆ་ཨེ་ནས་གང་བློ་མ་གསན་བསམ་མཛད་དེ་ཡོད་མཁན་ཚང་མ་ལ་ཡ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ང་ཏང་གང་བློ་མའི་ནང་དེ་ནས་རྗེ་བཙུན་འཇམ་པའི་དབྱངས་ཐུགས་ཀྱི་བསྟོད་པ་བོ། དེ་ནས་ང་ཏང་གསུང་གི་བསྟོད་པ་བོ། དེ་ནས་ང་ཏང་སྐུའི་བསྟོད་པ་བོའང་། ཨེ་ནས་ང་ཏང་སྐུའི་བསྟོད་པ་བོ་ཨེ་ནས་ད་གཙོ་བོ་བཅུ་ཕྲག་10་དང་12་རྒྱན་ཏེ་ཞུ་ཡིན་ཅིག་གི་ད་མཚན་བཟང་པོ་32་དང་དཔེ་བྱད་80་ལ་སོགས་པའི་ཡ་ཡོན་ཏན། ང་ཡོན་ཏན་ནི་སྒོ་ནས་བསྟོད་པ་ཕུལ་མཁན་ནང་ནས་ད་གཙོ་བོ་མཚན་བཟང་པོ་32་པོ་ནང་འབྲེལ་ཏེ་ང་ཏང་ཆེན་ཡོད་དོ་ནོག། ད་དེ་བའང་ད་དེ་རིང་ང་ཏང་30་ནས་ཕར་ལ་ཡིན་ཚུགས་ཧ་ལས། མདང་ཚག་པ་ང་ཏང་29་ཚག་པ་ཚར་ཡིན་ཚུགས། ད་30་པ་བོ་ཅི་ཞུ་རུ་ཞུ་ན། གྲངས་ནི་40་ཐམ་པ་ཚང་བ་དང་ཞུ་རུ་བ་ལས། ད་གྲངས་ནི་40་ཐམ་པ་ཚང་བ་དང་ཞུ་མཁན་པོ་ཅི་ཞུ་ནོ་ཞུ་ན་མཉམ་པོ་དེ་ནས་སངས་རྒྱས་སི་མཚན་པོ་ད་མཚན་མའི་གྲངས་ཀ་བོ་ཞུ་ཐུབ་ནོག་ལེ། དེ་ནས་སངས་རྒྱས་སི་མཚན་མའི་གྲངས་ཀ་བོ་ཡང་ན་ཞེ་ས་མ་ཞུ་ན་སོའི་གྲངས་ཀ་བོ་ང་ཏང་མི་ཕལ་པ་ཞིག་ག་ཡིན་ན། ཨེ་ནས་ད་སྐྱེས་བུ་དར་མ་ཞིག་ག་ང་ཏང་སོ་ཧ་ལམ་30་ཡང་ན་32་ཞིག་ཡོང་ངད་ན། ད་སངས་རྒྱས་ལ་ཡ་ཨེ་ནས་ཁྱད་པར་དུ་འཕགས་པ་ཅི་ཡོང་ངད་ཀྱག་ཞུ་ན་མཉམ་པོ་ཨེ་ནས་ད་མཚན་བོ་ཁེ་དེ་ན་ད་ཡོག་ཆོག་ག་འདུག་ག་ལེ། ད་ཡོག་ནང་སྟེང་འོག་གཉིས་ཀ་20་20་ཆོས་སེ་ད་མི་ཕལ་པ་ཞིག་ག་32་ཞིག་ཡོང་ངད་ན་སངས་རྒྱས་ལ་ཡ་ཏེ་བོ་40་ཡོང་ངད་ཀྱག་ལེ། འོ་དེ་ཟུག་ཡིན་ནོག་འདུག་ག། ད་སོང་ད་མི་ཕལ་པ་ཞིག་ག་32་ཡོང་ན་ཏེ་བོ་མ་ན་དེ་ནས་སངས་རྒྱས་ལ་ཡ་སྟེང་འོག་གཉིས་ཀ་20་20་ཆོས་སེ་ཡ་ཨེ་ནས་གྲངས་40་ཡོང་ང་ནོག་གསུང་ང་ནོག་སོང་བ་ལེ། ད་དེ་འོ་ན་ཅི་བ་ཡོང་སེ་ནོག་ཞུ་ན་མཉམ་པོ། ད་སྔན་མ་སངས་མ་རྒྱས་སང་ང་ལ་ཡ་དཀའ་བ་དཀའ་ཆེན་གྲངས་མེད་གསུམ་མ་ཡ། དེ་ནས་ད་ཕྲ་མས་ཚིག་པ་ད་གཙོ་བོ་ཕྲ་མ་སྤང་བའི་ཡོང་སེ་ནོག་ཞུ་ནོག། ཕྲ་མ་ཞུ་མཁན་པོ། ང་ཏང་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཞུས་ཏེ་ད་མི་དགེ་བ་10འི་ནང་ནས་ངག་གི་མི་དགེ་བ་བཞིའི་ནང་ནས་དེ་ནས་ང་ཏང་ཕྲ་མ་ཞུ་མཁན་པོ་གཉིས་པ་ཡིན་ཚུགས་ག་ལེ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཞུ་མཁན་ནང་ནས་ཨེ་ནས་ཕྲ་མ་སྤང་བ་སང་དེ་ནས་སངས་རྒྱས་སི་མཚན་40་ཡོང་དགོས་ཤེས་ཟེར་རྒྱུ་ཕྲ་མ་སྤང་སང་། ད་ཕྲ་མ་ཞུ་མཁན་པོ་ཨེ་ནས་གཅིག་ནང་ད་གང་ལྟར་གཞན་མ་མི་ནང་མི་བར་ལ་ཡང་མ་མཐུན་ཅི་མི་མཐུན་ཅི་ཞེས་ཡ་སྤེ་ར་བཏང་ཅེས་འདུག་ག་ལེ། ཡང་གཞན་མའི་སྐོར་ལ་ཡ་སྤེ་ར་ཧྲུག་ཅེས་ཡིན་འགྲོ། གཞན་མ་ནང་འབྲེལ་ཏེ་རང་དོན་དག་མ་ནས་མེད་ད་ལ་ཡང་ང་ཏང་གཞན་མ་གཅིག་ནང་གཅིག་གི་ད་ཨ་བོ་ནང་ཨ་བོ་གཉིས་ཀ་མཐུན་པོ་ཆ་ན་མཉམ་པོ་དེ་ནས་རང་ལྟེ་བ་ཕྲག་དོག་བཅོས་སེ་ཡིན་ནང་འདྲ། རང་ལྟེ་བ་ཅི་ག་ཟུག་གི་སེམས་མ་བཟོ་ད་ཡིན་ནང་འདྲ། གང་ལྟར་ཨ་ངོ་ཆོག་གཅིག་ནང་གཅིག་ག་ཡ་མ་མཐུན་གང་བཅོས་ཅེས་དུས་མ་མཐུན་པའི་ཚིག་འདུག་ག་ལེ། འོ་ད་དེ་ཟུག་གི་ཞལ་ཏ་མོལ་ཅེས་པོ་ཕྲ་མ་ཞུ་ནོག། ད་དེ་ཙོགས་སེ་ཕྲ་མའི་ཚིག་སྤངས་པས་དེ་ནས་སངས་རྒྱས་ལ་ཡ་ཡོན་ཏན་པོ་ཁེ་དེ་ན་ནི་ང་ཏང་མཚན་40་འོ་དེ་ཟུག་པོ་ཡོད་ནོ་ཞུས་ཏེ་ནོག། ད་དེའོ་ང་ཏང་30་པ་བོ་སོང་ང་ལེ། དེ་ཧ་ལས་པའི་ཁག་ཅན་ཡིན་ཀྱག། ད་དེའོ་ང་ཏང་མཁྱེན་དགོས་ཤེས་པོ། དེ་ག་ནི་ང་ཏང་ད་ཕྲ་མ་སྤང་དགོས་ཤེས་པོ་ཁག་ཅན་ཡིན། རྩིས་ཏེ་དེ་ནས་དཔེ་ཁོ་རང་ཕྲ་མ་བ་མེད་ནས་འཛེམ་དགོས་ཤེས་ཡིན་ཀྱག། ད་སྤྱི་བཏང་ནས་ཕྲ་མ་ཞུ་བ་ན་མཉམ་པོ་ད་ཁོ་རང་ལས་ད་ལས་འབྲེལ་ཅིག་ལས་འབྲས་ལས་འབྲེལ་རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་སོང་པ་སང་དེ་ནས་རང་རང་དེ་རིང་མི་གཞན་མ་ཞིག་གི་བར་ལ་ཡང་མ་མཐུན་མཁན་བཅོས་ན་དེ་ནས་དེ་བའི་ལས་ཀྱི་རྣམ་སྨིན་ཙོགས་པ་རང་ཨེ་ནས་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ནས་རང་ནང་ཡང་རང་ནང་ཉེ་མོ་ཡོད་མཁན་ནས་བར་ལ་ཡང་མི་མཐུན་པ་ཆ་ཅེས། ད་དེ་ཟུག་གི་ད་ཁོ་རང་དེ་རིང་རང་གཞན་མ་ཞིག་ག་མ་མཐུན་པ་ཆ་བཅུག་ན། དེ་ནས་ཁོ་རང་སྐྱེ་བ་ཨི་ཀ་ཡིན་ནའང་སྐྱེ་བ་རྟིང་མ་ཡིན་ནའང་དེ་ནས་གཞན་མ་གུན་ནས་རང་ནང་ཡང་གཞན་མ་གུན་མི་མཐུན་པ་ཆ་བཅུག། འོ་ད་དེ་ཟུག་གི་ང་ཏང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཏན་ཏན་མྱོང་ཅེས་ཟེར་ནོག། ཤོད་པ་སང་། ད་ཡང་རང་ནང་རང་དེ་ནས་མཛའ་བོ་ཉེ་མོ་ནང་མི་དེ་ཟུག་མཉམ་པོ་མ་མཐུན་མཁན་ཆད་ན་ཡང་ན་གཞན་མ་ཞིག་གིས་མ་མཐུན་མཁན་བཅོས་ན་དེ་ནས་སྐྱེ་བ་སྔན་མ་ནས་སྔན་མ་རྣམས་སུ་རང་མི་གཞན་མའི་བར་ལ་ཡང་ཕྲ་མ། ང་ཏང་མི་དགེ་བ་ངག་གི་མི་དགེ་བ་ཕྲ་མའི་འོ་དེ་ཟུག་མི་དགེ་བ་བསགས་ཀ་ནས་ཡ་ཨེ་ནས་ཏན་ཏན་ཁོ་རང་མྱོང་བ་རྒྱུ་མཐུན་ནི་འབྲས་བུ་ཡིན་ཀྱག། ཤོད་པ་སང་ད་དེ་ཟུག་ཡིན་ན་དེ་ཟུག་ད་ལས་འབྲེལ་ནང་འབྲེལ་ཏེ་ང་ཏང་ཐུགས་བསམ་སལ་དགོས་ཤེས་པོ་ཁག་ཅན་ཡིན་ནོག། དེའོ་ཐུགས་བསམ་སལ་ལེ་ན་ང་ཏང་ཕྲ་མ་ནང་ དེ་ཚོ་ག་འཛེམ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ཀྱག་ལེ། ད་དེ་བོ་ཁྱེར་ཏེ་ན་ང་དང་30་པའོ་སོང་བ་ལེ། ད་31་པའོ་ཅི་ནོ་ཞུ་བ་ན་མཉམ་པོ། ཨེ་ནས་ད་31་པོ་ཁྱེར་ཏེ་ན། ང་དང་ཅི་ཞུ་རུག་ཞུ་ན་མཉམ་པོ་ད་གཅེན་ནས་མཐོན་མཐིང་ཞུ་རོ་ལེ། ད་གཅེན་ནས་མཐོན་མཐིང་ཟེར་ན་གཅེན་ཞུ་ན་མཉམ་པོ་ད་ཞེ་ས་མ་ཞུ་ན་མིག་ཞུས་ཏེ་ནོག་ལེ། སངས་རྒྱས་སི་དེར་མིག་ཡང་ན། གཅེན་པོ་ག་ཟུག་ཡོང་ནོག་ཞུ་ན་ད་ནོར་བུ་མཐོན་མཐིང་ཙོགས་ཡོང་ནོག་ཞུས་ཏེ་ནོག། ད་ནོར་བུ་མཐོན་མཐིང་ཙོགས་ན་ག་ཟུག་ཡོང་ནོག་ཞུ་ན་མཉམ་པོ་དེ་ནས་ང་དང་ད་གང་ལྟར་ང་དང་མིག་གི་ནང་ཡ། ང་དང་དེ་དཀྱིལ་པོ་ཡ། དག་ས་ང་དང་ཅིག་ད་གང་ལྟར་ནག་པོ་ཡོད་ན་ཡང་ད་ང་དང་མི་ཁ་ཅིག་ག་ཡ་ཅིག་བྷ་རའུན་ཙོགས་ཤིག་གང་ལྟར་ཅི་ཡོད་ན་ཡང་ཡང་ན་མི་ཁ་ཅིག་ག་ཨེ་ནས་སྔོན་པོ་ལྗང་གུ་ཅི་ཡོང་བ་ནང་ད་གང་ལྟར་འོ་དེ་ནག་པོ་དཀྱིལ་ལི་ནག་པོ་བོ་ནང་ཡང་ཐ་མ་བོ་དཀྱིལ་ལི་དཀྱིལ་འཁོར་དེ་ནག་པོ་དེ་ཡང་འོ་ཆོག་པ་ང་དང་དཀར་པོ་ཞིག་ཡོང་ཅེས་མ་ན་ལེ་མིག་གི་ནང་ལོགས། འོ་ད་དེ་ཙོགས་སེ་ང་དང་དཀར་པོ་ནང་ནག་པོ་ནང་དེ་ཡང་དེ་ག་ང་དང་ཅིག་ང་དང་དཀར་པོ་བའི་གང་ཡང་ང་དང་ཤ་ཧྲིན་ཡོངས་ཏེ་མེད་མཁན། ཡང་དམར་པོ་ང་དང་ཅི་འདུག་བ་ལེ་དམར་པོའི་རྩ་ནང་དེ་ཚོ་ག་དམར་པོ་འདྲེས་ཏེ་མེད་མཁན། འོ་ད་དེ་ཚོ་གི་དཀར་པོ་ཡོད་ས་མ་ནི་དཀར་པོ་དཀར་རྐྱང་ནང་ལག་མོ། འོ་ད་ནག་པོ་ཡོད་ས་ནག་པོ་ནག་རྐྱང་ལག་མོ། འོ་དེ་ཟུག་ཡོང་ང་ནོག་ཞུས་ཏེ་ནོག་འདུག་ག་ལེ། འོ་ད་དེ་པར་ལ་ཡ་དེ་ནི་དམར་པོའི་ར་རི་ནང་དེ་ཟུག་གི་འབྲེལ་ཏེ་མེད་མཁན། འོ་དེ་ཟུག་གི་མ་ནི་གཙང་མ་གཙང་རྐྱང་ཡོང་ང་ནོག་ཞུས་ཏེ་ནོག་འདུག་ག་ལེ། འོ་དེ་31་པ་ཡིན་ནོག། ད་དེ་བོ་ཅི་བ་ཡོང་སྟེ་ནོག་ཞུ་ན་མཉམ་པོ་དེ་ནི་བསྐལ་ཆེན་གྲངས་མེད་གསུམ་མ་ང་དང་སེམས་ཅན་ཚང་མ་ལ་ཡ་རང་རང་ཡ་མ་ཨེ་ནི་བུ་གཅིག་པ་བརྩེ་བ་ག་ཟུག་ཡོད་མཁན་ཙོགས་ལ་ཡ། དེ་ནས་སེམས་ཅན་ཐམས་ཅད་ལ་ཡ་དེ་ནས་དེ་ཟུག་བརྩེ་བ་འདུག་ག་ལེ། དེ་བ་ང་དང་ཉེ་རིང་ཆགས་སྡང་མ་ནས་མེད་ད་ལ་དེ་ཙོགས་སེ་ང་དང་སེམས་ཅན་ཐམས་ཅད་ལ་ཡ་བརྩེ་བ་སྙིང་རྗེ་ཆེན་མོ་འོ་དེ་ཡོད་པ་སང་དེ་བས་ང་དང་འབྲས་བུ་བོ་ཡིན་ནོག་ཞུས་ཏེ་ནོག་སོང་ང་ལེ། འོ་དེ་ཟུག་ཡིན་ནོག། ད་དེ་བོ་ང་དང་རྒྱུ་བོ་སོང་ང་ལེ། ད་དེ་ག་ནས་ང་དང་ད་ཡི་བོ་ང་དང་གཙོ་གཙོ་སེམས་ཅན་ཚང་མ་ཡ་ཅིག་ང་དང་ཅིག་ད་རང་རང་ཕྲུ་གུ་གཅིག་མ་ནས་མེད་མཁན་ཨ་མ་ཙམ་ཞིག་ཕྲུ་གུ་བ་བརྩེ་བ་ཡོད་དེ་ཟུག་བརྩེ་བ་སེམས་ཅན་ཐམས་ཅད་ལ་ཡོད་པ་སང་དེ་བས་ང་དང་འབྲས་བུ་བོ་ཡིན་ཀྱག་ལེ་འདུག་ག། འོ་དེ་ཞུས་ཏེ་ནོག། ཆགས་སྡང་མ་ནས་མེད་ཉེ་རིང་མ་ནས་མེད་ད་ལ་ཡ་ད་ཡ་པེས་མ་ནས་མེད་ད་ཞུས་ཏེ་ནོག་པ་ད། འདུག་ར་ཨེན་ཇེ་དང་མ་ནས་ཕེ་ཆེས་མ་ནས་མེད་ད་ཚང་མ་ཙོགས་ཞུས་ཏེ་ཡ། ཐུགས་བརྩེ་བ་ཆེན་མོ་ཡོད་པ་སང་དེ་བས་ཞུས་ཏེ་ཡིན་ནོག་ཞུས་ཏེ་ནོག། དེ་ཡང་བསྐལ་ཆེན་གྲངས་མེད་གསུམ་མི་རིང་ག་ཡ་དེ་ཟུག་མཛད་པ་སང་། ད་ནི་དེ་བོ་31་པ་སོང་བ་ལེ། ད་32་པ་ཅི་འདུག་ཞུ་བ་ན་མཉམ་པོ། ཨེ་ནི་ང་དང་རྩ་བ་ཨི་ཟུག་ད་གང་ལྟར་ཆོས་ཟེར་ནའང་རྒྱལ་བ་བྱམས་པས་མཛད་མཁན་ནི་མངོན་རྟོགས་རྒྱན་ནས་གསུངས་ཡིན་ན། ཨེ་ནི་གཅན་གཟན་བ་མཆོག་གིས་ཟེར་ཏེ་འདུག་ག་ལེ། འོ་དེ་ནོག་ཏོ། ད་གཅན་གཟན་བ་མཆོག་གི་དྲ་བ་འདི་དག་ཟེར་ཏེ། དེ་ནི་དེ་དག་32་མཚན་ཞིག་གོན་པོ་ནོག། ད་དེ་བོ་མཚན་32་པོ་དེ་ཟུག་གི་ནོག་ཞུ་གན་པོ། ད་ཅི་ནོག་ཞུ་བ་ན་མཉམ་པོ། ཨེ་ནི་ང་དང་ད་མིག་གི་ང་དང་ཁ་དོག་ག་མིག་མ་མ་ན་ལ་མིག་གི་ཁ་དོག་ག་ད་ཅི་ཟེར་ནོག་དེ་བ། ང་དང་རྫི་མ་ཞུ་བ་ནོག་ལེ། མིག་གི་རྫི་མ་ཟེར་ཏེ། ད་མིག་གི་རྫི་མ་བོ་ད་མིག་གི་ཁ་དོག་ནང་ཡོད་ག་ང་དང་མིག་ཚུམ་ཟ་ནས་ཡང་ན་ཕེ་ཟ་ནས་ང་དང་མཉམ་པོ་མཉམ་པོ་མིག་གི་སྤུ་ཞིག་ཨང་ཡོང་བ་འགྲུལ་འདུག་ག་ལེ། ང་དང་མིག་གི་ཁ་དོག་ག་རྫི་མ། འོ་ད་རྫི་མ་ཀུན་ག་ཟུག་ཡོད་ཀྱག་ཞུ་བ་ན་མཉམ་པོ། ཨེ་ནི་ང་དང་ད་རྫི་མ་སྤུ་ཀུན་གཅིག་ག་གཅིག་ག་གཅིག་ང་དང་འདྲེས་མ་འདྲེས་ས་འདུག་ག་ལེ། གཅིག་ག་གཅིག་ག་ང་དང་འདྲེས་ཏེ་ཨང་ཡོང་བ་ཨི་ཟུག་ཆགས་མེད་ད་ལ་ཡ། ཨེ་ནི་རྫི་མ་བོ་ང་དང་ད་གང་ལྟར་ང་དང་མཛོ་བ་ལང་འོ་ད་དེ་ཟུག་ཀུན་ནས་པའི་རྫི་མ་ཀུན་ཧ་ལས་པའི་རྫི་མ་རེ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 ་མ་ནས་ཨང་བ་དེ་ང་དང་འཁྱིལ་ཏེ་འདུག་ག་ལེ། རྫི་མ་རེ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 ་གཅིག་ན་གཅིག་ག་འདྲེས་ཏེ་མ་ན་ལ་འདུག་ག་ལེ། ང་དང་སྤྱི་བཏང་ནས་ཡ་ང་དང་ད་གང་ལྟར་སྐྲ་རིང་མོ་ཡོད་ཀ་ནས་སྐྲ་ཙོགས་ལ་ཡ་ཡང་ང་དང་དེ་ཟུག་གི་ང་དང་གཅིག་ན་གཅིག་ག་འདྲེས་ཏེ་མ་ན་ཁོ་རེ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 ་མ་ནས་གཙང་མ་གཙང་རྐྱང་དེ་བའང་རིང་མོ་མ་ལྡེ་མོ་འོ་དེ་ཟུག་ཡོང་ང་ནོག་ཞུ་དེ་བོ་ང་དང་ད་32་པ་བོ་ཡིན་ཀྱག་སོང་ང་ལེ། འོ་དེ་ཟུག་གི་ནོག། ད་32་པ་བོ། ད་དེ་བོ་ཡོང་འོ་ན་རྫི་མ་དེ་ཟུག་ལྡེ་མོ་ཡོང་ཅེས་པོ་ཅི་བ་ནོག་ཞུ་ན་མཉམ་པོ། ཨེ་ནི་ང་དང་དུ་བསྐལ་ཆེན་གྲངས་མེད་གསུམ་མི་རིང་ག་ཡ། ཨེ་ནི་སེམས་ཅན་ཐམས་ཅད་ལ་ཡ་ཁོང་ཁྲོ་སྤངས་ཏེ། དེ་ནས་ང་དང་ཆགས་པ་སྤངས་ཏེ། འདུག་ག་ལེ། འོ་ད་ང་དང་འདོད་ཆགས་དང་ཁོང་ཁྲོ་དང་། ཨེ་ནི་མ་རིག་པ་རྨོངས་པ། འོ་དེ་ཙོགས་ལ། ད་འོ་དེ་ཙོགས་ཚང་མ་དེ་ནས་ང་ད་ཨི་ཟུག་གི་ནོག་ལེ། སེམས་ཅན་ལ་ཡ་གཟིགས་ཟ་ནས་ཞུས་ཏེ་ནོག། འདུག་ག་ལེ། ད་གང་ལྟར་སེམས་ཅན་ལ་ཡ་ལྟ་ཟ་ནས་ཁོང་ཁྲོ་བའི་ཀུན་ནས་བསླངས་ཏེ་ལྟ་མ་ན་ལ། ཆགས་པའི་ཀུན་ནས་བསླངས་ཏེ་མ་ལྟས་པ་སང་། ཡང་ཅིག་ང་དང་རྨོངས་པའི་ཀུན་ནས་བསླངས་ཏེ་མ་ལྟས་པ་སང་ཞུ་དང་། ད་སེམས་ཅན་ལ་ཡ་ཐུགས་བརྩེ་བ་ཆེན་པོས་གཟིགས་ཟ་ནས། ཡང་ན་སེམས་ཅན་ལ་ཡ་ཐུགས་བསམ་སལ་ཟ་ནས། ཡང་ན་སེམས་ཅན་ལ་ཡ་གཟིགས་ཟ་ན་མཉམ་པོ་ཞུ་དང་། བསྐལ་ཆེན་གྲངས་མེད་གསུམ་མི་རིང་ང་ འདུག་བ་ལེ། དེ་ནས་ང་དང་ཡང་ཁོང་ཁྲོའི་མིག་ནས་མ་ལྟ། ཁོང་ཁྲོ་ནང་མཉམ་པོ་མ་ལྟ། སེམས་ཅན་ལ་མ་ལྟས་པ་སང་། ཡང་ན་ཆགས་པས་ཀུན་ནས་བསླངས་ནས་ཡང་སེམས་ཅན་ལ་ཡང་མ་གཟིགས་པ་སང་། ཡང་ན་རྨོངས་པས་ཀུན་ནས་བསླངས་ཏེ་སེམས་ཅན་ལ་མ་གཟིགས་པ་སང་། ད་དེ་བའི་འབྲས་བུ་བ་ཅི་བྱུང་སོང་ནོག་ཞུ་ན་མཉམ་པོ། དེ་ནས་རྫི་མ་ཀུན་དེ་ནས་རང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 ་ཨང་བ་ཅིག་འདྲེས་ཏེ་མེད་ད་ལ་ཡ། དེ་ནས་རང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 ་ཅིག་ང་དང་རྫི་མ་ཀུན་མ་ནས་ལྡེ་མོ་གཙང་མ་འདུག་ག་འོ་དེ་ཟུག་རྫི་མ་རང་རེ་རེ་རེ་ང་དང་འཁྱིལ་ཏེ་ཡོད་མཁན་འདུག་ག་ལེ། གཅིག་ནང་གཅིག་ག་ཐུག་སྟེ་དང་འབྲེལ་ཏེ་དང་དེ་ཟུག་མེད་མཁན་ནས་ཡ། ད་དེ་ཟུག་ཡོང་སོང་ནོག་ཞུ་དོ་ནོག་ད་རྫི་མ་བ་ཡི་རྫི་མ་ནང་བཞིན་འདུག་ག་ད་བདེན་པ་ཁོ་རང་ཡོང་བ་ནོག་ཉེ་ཞེ་གཟིགས་ན་ད་གང་ལྟར་བ་ལང་ཡིན་འགྲོ་མཛོ་གཡག་དེ་ཟུག་ཀུན་ནས་རྫི་མ་ཀུན་ཧ་ཅང་མ་ལྡེ་མོ་འདུག་ག་ལེ། འོ་ད་གཅིག་གིས་གཅིག་ག་འདྲེས་ཏེ་མེད་མཁན། དེ་ཟུག་འབྲེལ་ཏེ་མེད་མཁན། འོ་ད་ཁོ་རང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 ་པའི་རྫི་མ་ཀུན་པའི་ལྡེ་མོ་ཡོང་བ་ནོག་ལེ། འདུག་ག་འོ་དེ་ཟུག་གི་ནོག་དེ་ནས་ད་རྫི་མ་ད་དཔེར་ན་ང་དང་མདང་འདི་ར་དེ་གུ་ལི་ཡ་རིགས་ཀྱི་འདུག་ག་ལེ། པའི་རྫི་མ་ཀུན་ཧ་ཅང་པའི་ཁོ་རང་ཅིག་འདྲེས་ཏེ་མེད་མཁན་དེ་རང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 ་ཡོང་བ་ཕི་ལོག་བིངས་ཡོང་མཁན་དེ་ཟུག་རིགས་ཡང་ཡོང་འདུག་ག་ལེ། ད་འོ་དེ་ཙོགས་ལ་ཡ་ཧ་ཅང་པའི་རྫི་མ་མ་ལྡེ་མོ་ཡོད་དེན་ཀྱག་སྐྱོད་པ་སང་ད་དེའུ་ནང་མཉམ་པོ་དེ་ནས་ང་དང་སངས་རྒྱས་སི་མཚན་32་པོ་ང་དང་སྒྲུབ་བྱེད་ཀྱི་རྒྱུ་དེ་ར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 ེ་སྒྲུབ་བྱེད་སི་རྒྱུ་ནང་འབྲེལ་ཏེ་ང་དང་སོང་སོང་ནོག་ད་གཙོ་བོ་མཚན་བཟང་པོ་32་པོ་ཁག་ཆེ་ནང་རྒྱ་ཆེ་འདུག་ག་ལེ། ད་དེ་ཟུག་ཞིག་ཡིན་ཀྱག་ད་རང་རང་སྐྱེས་བུ་དམ་པ་མཚོན་ཐུབ་ཅེས་སི་མཚོན་བྱེད་དེན་ཀྱག་འདུག་ག་ལེ། དེ་ཟུག་ཡིན་ནོག་ད་དཔེ་ཆ་80་བོ་ཁྱེར་ཏེ་ན་ཨེ་ནས་ད་སངས་རྒྱས་ལ་ཡ་དཔེ་ཆ་80་ཡོད་ཀ་ནས་དཔེ་ཆ་80་བོ་དེ་ནས་སངས་རྒྱས་སི་ཐུགས་རྒྱུད་ལ་ཡ་ཡོན་ཏན་ང་དང་དཔེ་ཧ་ལས་པ་ཡོད་མཁན་པོ་ང་དང་མཁྱེན་ཅེས་སི་ཐབས་ཟེར་ནོག་ད་དེ་ཟུག་ད་ང་དང་སྤྱི་བཏང་ནས་མཚན་དང་དཔེ་བྱད་ཞུ་མཁན་པོ་དེ་ཟུག་ཞུ་ནོག་ད་དཔེ་བྱད་བཟང་པོ་ཞུ་མཁན་པོ་ད་80་ད་ཡི་ལན་པོ་ཡང་རེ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 ་བཅོས་སེ་ཞུ་ན་ཧ་ལམ་དུས་མ་ནས་མང་པོ་ཞིག་འགོར་ཅེས་སོགས་སོང་པ་སང་། ད་གཙོ་བོ་གཙོ་བོ་ད་ལྟ་ང་དང་མཚན་བཟང་པོ་32་པོ་ང་དང་མཁྱེན་ན་དེ་ནས་གཞན་མ་གོ་ནས་ཡང་རྩ་བའི་ཞིག་མཁྱེན་ཅེས་ལ་ཅིག་ལས་ལ་ཡོང་ང་ནོག་ད་ནི་མང་ད་ཞུ་ན་མ་ནས་མང་པོ་ཞིག་འགོར་ཅེས་ས། ད་དཔེར་ན་ནི་ཅིག་ཁ་དོག་པོ་ད་དང་པོ་ཅི་ནོག་ཞུ་ན་མཉམ་པོ་ཨེ་ནས་ཐུབ་པའི་སེར་མོ་ཟངས་མདོག་པོ་ཞུ་མཁན་པོ་ནང་ལ་ད་འདུས་བྱས་ཐམས་ཅད་ལ་འདོད་ཆགས་དང་བྲལ་བ་ཉིད་ཀྱིས་ཨེ་ནས་སོར་མོ་ཟངས་ཀྱི་མདོག་ལྟ་བུ་ཉིད་དང་ཞུ་ཡན་ཅིག་ད་དེ་ཙོགས་སེ་ང་དང་དཔེ་བྱད་བཟང་པོ་80་ཡོད་དོ་ནོག་ད་དག་ས་མཚན་བཟང་པོ་32་རིམ་པ་བཞིན་དུ་ང་དང་ཆ་ཙོགས་ལ་ཡ། དེ་ནས་དཔེ་བྱད་བཟང་པོ་80་འང་རིམ་པ་བཞིན་དུ་དེ་ཟུག་ཡོད་དོ་ནོག་ད་རྟིང་མ་རྟིང་མ་ཞིག་ཡང་དུས་ཐོབ་པ་ན་མཉམ་པོ་ཡིན་ན་ང་དང་ལོ་ལོ་ཆུ་ཚོད་རེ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 ་ཐོག་ནས་ཆ་ན་བའང་ཕན་ཐོགས་སུ་ཡོད་ན། ཡིན་ནས་ཆ་འདོད་འདོད་མཁན་ཡོད་ན་ད་དེ་ཟུག་ཞིག་ལ་ཆ་ན་ཕན་ཐོགས་སུ་རག་ཆ་ཉིན་དེ་ཟུག་ཞིག་ཡང་སུ་ག་ལ་ཡ་ཅིག་ཤེས་ཉིན་ཡོད་ན་ཡང་ང་དང་དུས་ཤིག་ཐོབ་པ་ན་མཉམ་པོ་ང་དང་རྟིང་མ་ཞིག་དེ་ཟུག་ཞིག་ཞུ་ཅེས་ཞུ་ནོག་གང་ལྟར་ཅི་ཡིན་ན་ཡང་མཚན་བཟང་པོ་32་དང་དཔེ་བྱད་80་བསྡོམས་ཏེ། ཨེ་ནས་ང་དང་བཅུ་ཕྲག་10་དང་12་ཞུན་ཅིག་གི་ད་112་ཡོད་དེན་ཀྱག་ང་དང་སངས་རྒྱས་སི་སྐུ་ཡི་ཡོན་ཏན་པོ་སོང་བ་ལེ། 12་རྒྱན་སྤྲས་ཟེར་ད་དེ་ཙོགས་སེ་ང་དང་རྒྱན་དེ་ཡོད་མཁན། འོ་ད་ཐུབ་པ་ང་ལྟར་སངས་རྒྱས་བཅོམ་ལྡན་འདས་ད་ཨི་ཀ་ཁ་གྲངས་ཞུ་དུ་འཇམ་པའི་དབྱངས་ཞུ་དུ་ནོག་བདག་བློ་མི་སེལ་འཇམ་པའི་དབྱངས་ཞུ་སེ་འདུག་ག་ལེ། འོ་ད་འཇམ་པའི་དབྱངས་ང་ད་ནི་གུས་པ་ཅོ་ཞུ་མཁན་མི་ནོག་འཇམ་པའི་དབྱངས་ལ་འདུད་ཞུ་ན་མཉམ་པོ། འཇམ་པའི་དབྱངས་ལ་ཡང་གུས་པ་ཅོ་ཞུ་ཟེར་ནོག་ང་དང་འདུད་ཞུ་ན་མཉམ་པོ་ད་ལུས་ཟེར་ན་ལུས་གུག་གུག་ཅོ་ཅེས་པོ་ཡིན་ནོག་ད་ང་དང་སེམས་ཅན་ཀུན་ལ་ཡང་དུད་འགྲོ་ཟེར་དོ་ལེ། དུད་འགྲོ་ཟེར་མཁན་པོ་ཅི་ནོག་ཞེ་ན་ང་དང་མགོ་གུག་གུག་ཅོས་སེ་འགྲུལ་མཁན་མགོ་ས་ལ་ལྟ་སེ་འགྲུལ་དོ་ལེ། ང་དང་མི་ཡིན་ན་མགོ་ཨ་ངོ་ད་གང་ལྟར་ཀ་རུ་ཀ་ངོ་ཕྱོགས་ལ་ཡང་གཟིགས་སེ་ཡོད་ན་མགོ་སྟེང་ངོ་ཕྱོགས་ལ་བསྟན་ནས་ནོག་པ། ང་དང་དུད་འགྲོ་ཡིན་ན་མགོ་ཐུར་ལ་བབས་སེ་མགོ་ས་བབས་སེ་ཟུག་འགྲུལ་དོ་ལེ་མགོ་སྒུར་ཏེ། སོང་པ་སང་དུད་འགྲོ་དུད་ཟེར་མཁན་པོ་མགོ་ཡོག་ག་སྒུར་ཅེས། ད་མགོ་ཡོག་ག་སྒུར་ཅེས་ཡང་དུད་ཟེར་མཁན་པོ་ད་མགོ་ཡོག་ག་སྒུར་ཅེས་པོ་ཡང་ང་དང་རེས་པེག་ཅིག་ཡང་མཚོན་ན་ནོག་ལེ། རེས་པེག་ཅོ་ཅེས། དོ་ལེ་ལུས་ཀྱི་སྒོ་ནས་གུས་ཞབས་ཅོ་ཅེས། འོ་དེ་ཟེར་ནོག་ད་རྡོག་རྡོག་བཤད་ན་བདག་བློའི་མུན་སེལ་ཟེར་ན་ཡིན་པོ་ངའི་སེམས་ནང་ཡོད་མཁན་ནི་མ་རིག་པའི་རྨོངས་པ་སེལ་མཁན་ཞིག་ཟེར་ནོག་རྗེ་བཙུན་འཇམ་པའི་དབྱངས་དེ་ནི་ངའི་པའི་གུས་གང་ལྟར་ངའི་ཕྱག་ཕུལ་ལ་ཞུ་ཟེར་ནོག་ད་ལུས་ཀྱི་དུད་པ་བོ་ང་དང་ལུས་ཀྱི་ཕྱག་ཕུལ་བའི་ཚོད་པོ་ནོག་ཕྱག་ཕུལ་ལ་ཞུ་དེ་ཅི་ཕི་ཡ་ཞུ་ན་མཉམ་པོ་དེ་ནི་ངའི་ཡང་དེ་ནི་ལུས་ངག་ཡིད་གསུམ་མི་ཡ་སྒྲིབ་པ་དག་སྟེ་ངའང་དེ་ནི་རྗེ་བཙུན་འཇམ་པའི་དབྱངས་ཉེ་རང་ལྟ་བུ་འགྱུར་ཅེས་སི་ཕི་ཡ་དེ་བའང་སེམས་ཅན་ཐམས་ཅད་དོན་འགྲུབ་ཅེས་སི་ཕི་ཡ། ད་ཉེ་རང་ཙོགས་ཤིག་གོ་འཕང་ཞིག་དེ་ནས་མཚན་བཟང་པོ་32་དང་དཔེ་བྱད་80་ཡིས་བྲན་པའི་ཡ་དེ་ནས་སྐུ་ཡི་ཡོན་ཏན། དེ་ན་ཙོགས་ལ་ཡ་གསུང་གི་ཡོན་ཏན་གསུང་རབ་ཡན་ལག་60་ཡི་དབྱངས་དང་ལྡན་པའི། དེ་ན་ཙོགས་ལ་ཡ་ཐུགས་ཀྱི་ཡོན་ཏན་དེ་ནས་སེམས་ཅན་ཐམས་ཅད་ལ་ཡ་དེ་ནས་ང་ལྟར་ཅིག་མ་ཡི་བུ་གཅིག་པ་ལྟར་བརྩེ་བའི་བརྩེ་བ། འོ་འདུག་ག་ལེ། འོ་དེ་ཟུག་དེ་བའང་གཅིག་པོ་མ་ན་ལ་དེ་ནས་མཁྱེན་པའི་ཡོན་ཏན་ཤེས་བྱ་ཐམས་ཅད་གོ་དང་ལག་མཐིལ་སྐྱུ་རུ་ར། གསལ་པོ་ང་དང་ད་ལག་མཐིལ་ལ་ཅ་ལག་ཅིག་ཁུར་ཏེ་ཡོད་ན་དེ་ཅ་ལག་པོ་ང་དང་གསལ་པོ་གསལ་རྐྱང་ཡང་ན་ལག་མཐིལ་ལ་རི་མོ་གསལ་པོ་གསལ་རྐྱང་ང་དང་མིག་གིས་མཐོང་བ་ཙོགས་ལ་ཡ། ཆོས་ཐམས་ཅད་ང་དང་གསལ་པོ་གསལ་རྐྱང་མཇལ་མཁན་དེ་ནི་དེ་ཙོགས་སེ་དེ་ནི་འཇམ་པའི་དབྱངས་ད་ཉེ་རང་ཙོགས་སེ་ཡ། ང་དང་སྐུ་གསུང་ཐུགས་ཀྱི་ཡོན་ཏན་པོ་སེམས་ཅན་ཐམས་ཅད་ལ་ཡ་ཕན་ཐོགས་སྒྲུབ་བྱེད་སྲིད་པའི་ཡ་ངང་ཐོབ་ན་བསམ་སྟེ་དེ་ཕི་ཡ་ཉེ་རྗེ་བཙུན་འཇམ་པའི་དབྱངས་ཉེ་རང་གུས་པ་ཅོ་ཞུ་མཁན་མོ་ནོག་ད་ལུས་ངག་ཡིད་གསུམ་ནས་ཡ་ཉེ་ག་འདར་གུས་པ་ཅོ་ཕྱག་ཕུལ་ལ་ཞུ་མཁན་པོ། ད་དེའུ་ནང་འབྲེལ་ཏེ། ད་དེ་རིང་ད་བུ་ཚར་ཀ་ནས་ཉི་མ་མང་པོ་ཞིག་ནས་ཕར་ལ་ང་དང་རྗེ་བཙུན་འཇམ་པའི་དབྱངས་ནང་ད་རྗེ་བཙུན་འཇམ་པའི་དབྱངས་ང་དང་བསྟོད་པ་འདུག་ག་ལེ། འོ་ད་དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཞུས་ཏེ་འདུག་ག་ལེ། ཞེས་བྱ་བའི་བསྟོད་པ། འོ་ད་དེའུ་བསྟོད་པ་འོ་ད་དེ་རིང་དེ་ཟུག་གི་ང་དང་ད་ཞུ་གུ་ཙོགས་ཤིག་ཚར་རེ་ནོག་ད་དེའུ་ནང་འབྲེལ་ཏེ་འཇམ་དབྱངས། ད་གང་ལྟར་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཞུ་ག་ནས་དོན་དག་པོ་ནང་། དེ་ནས་ང་དང་ད་དེ་ཡོག་པ་ནམ་རྒྱུན་ནས་ང་དང་བསྟོད་པ་ཞིག་ཕུལ་འདུག་ད་བསྔོ་བ་ཙོགས་ཤིག་འདུག་ག་ལེ། བརྩེ་ལྡན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། ད་དེ་ཟུག་ནང་འབྲེལ་ཏེ་ཅིག་ཞུ་ན་ཡང་ཕན་ཐོགས་ཡོད་ན་དེ་ཟུག་ཅིག་ཞུ་ན་བསམ་མོ། དེ་ཟུག་ཞིག་ཡིན། དེ་ཚང་མ་ལ་ཇུ་ལེ།